ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2142བོད་ཟླ་5པའི་ཚེས་15དང་ཕྱི་ཟླ་7པའི་ཚེས་2དྲ་བརྙན་གྱི་གསར་འགྱུར་དེ་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་གསར་འགྱུར་ཐོག་མ་དེ་ལ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤིས་གདན་ཞུ་གནང་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཟླ་7པའི་ཚེས་1རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་ནང་ལ་ཞབས་སོར་འཁོད་དེ་མཛད་འཕྲིན་ཁག་ཅིག་བསྐྱངས་གནང་ཡོད་པ་རེད། རིང་མིན་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡ་དང་ནིའུ་ཡོག་གྲོང་ཁྱེར་གྱི་ནང་ལ་སྐུའི་གྱ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་ཆིབས་བསྒྱུར་གནང་རྒྱུའི་སྔ་ནུབ་འདི་ལ་ད་རེས་ཊེག་སཱས་མངའ་སྡེ་འདིའི་ནང་ལ་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་མཆོག་གི་བསྟི་གནས་ཁང་གི་དཔེ་མཛོད་ཁང་དེ་ལ་ཞབས་སོར་འཁོད་གནང་སྟེ་དཔེ་མཛོད་ཁང་ལ་གཟིགས་ཞིབ་གནང་ཡོད་པ་རེད། དེ་རྗེས་བསྟི་གནས་ཁང་འདི་དང་འབྲེལ་བ་ཡོད་པའི་Southern Methodist University གཙུག་ལག་སློབ་གྲྭའི་ནང་ལ་བགྲོ་གླེང་ལྷན་ཚོགས་ཤིག་གི་ཐོག་ལ་ལྷན་ཞུགས་དང་བཀའ་སློབ་གནང་ཡོད་པ་རེད། དེ་ནས་གཙུག་ལག་ཁང་གི་ཚོགས་ཁང་འདིའི་ནང་ལ་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་སྟངས་དཔྱལ་རྣམ་གཉིས་དབུ་བཞུགས་ཀྱི་ཐོག་ལ། སློབ་གྲྭའི་དགེ་སློབ་མང་ཚོགས་བཅས་མི་མང་སྟོང་ཕྲག་བདུན་ལྷག་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་ཉམས་ལེན་གྱི་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། We are part of humanity. Humanity happy, I will happy. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གྲུབ་པའི་རྗེས་སུ་ཚོགས་ཁང་འདིའི་ནང་ལ་མང་ཚོགས་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་འཚམས་འདྲིའི་གླུ་དབྱངས་ཤིག་ཕུལ་ཏེ་དགའ་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། Happy birthday to you. ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ལོ་ངོ་50ལྷག་ཙམ་གྱི་རྗེས་སུ་ཨ་མི་རི་ཀ་དང་ཀུའུ་པ་ཡུལ་གཉིས་ཀྱི་བར་ལ་ཕྱི་སྲིད་འབྲེལ་ལམ་བསྐྱར་གསོ་གནང་རྒྱུའི་ལོ་རྒྱུས་རང་བཞིན་ལྡན་པའི་སྲིད་བྱུས་ཀྱི་བརྒྱུད་རིམ་དེ་མདུན་སྐྱོད་གནང་བཞིན་པ་ལྟར། ཁ་སང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀ་དང་ཀུའུ་པ་ཡུལ་གཉིས་ཀྱི་རྒྱལ་ས་ཁག་གི་ནང་ལ་གཞུང་ཚབ་ལས་ཁུངས་སྒོ་འབྱེད་གནང་རྒྱུའི་འཆར་གཞི་དེ་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་སྲིད་འཛིན་ཕོ་བྲང་གི་མདུན་ཐང་དུ་སྲིད་འཛིན་མཆོག་གིས། ད་རེས་ཀྱི་གསལ་བསྒྲགས་འདི་ནི་ཨ་མི་རི་ཀ་དང་ཀུའུ་པ་གཞུང་དང་མི་མང་གི་བར་ལ་འབྲེལ་ལམ་སྔ་སོར་ཚུད་ཐབས་ཀྱི་ཕྱོགས་སུ་མདུན་སྐྱོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་གོམ་པ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་དེ་རིང་ཡར་རྒྱས་ཀྱི་གྲུབ་འབྲས་འདི་ཡིས་ང་ཚོ་འདས་པའི་ལོ་རྒྱུས་ཀྱི་བཙོན་རའི་ནང་ལ་སྡོད་མི་དགོས་པའི་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡོད་ཅེས་དང་། གནས་ཚུལ་གང་ཞིག་ཕན་ཐོགས་མེད་ཚེ་ང་ཚོས་འགྱུར་བ་གཏོང་ཐུབ་ལ་འགྱུར་བ་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། That we don't have to be imprisoned by the past. རིང་མིན་ཟླ་བ་འདིའི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་རྒྱལ་ས་ཧ་ཝའི་ནང་ལ་ཆེད་གཏོང་གནང་སྟེ། ཕྱི་ཟླ་7པའི་ཚེས་20ཙམ་ལ་ཨ་མི་རི་ཀའི་གཞུང་ཚབ་འདི་གཞུང་འབྲེལ་གྱི་ཐོག་ནས་སྒོ་འབྱེད་གནང་རྒྱུའི་འཆར་གཞི་ཡོད་པ་རེད། ཡང་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་མངའ་ཁུལ་འདི་བཞིན་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་ཕྱིར་ལོག་བྱས་ཏེ། ལོ་ངོ་18འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྔ་ལོ་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་ཅན་རྔམ་སྟོན་ལས་འགུལ་འདིའི་ཐོག་ལ་གཞུང་གིས་དྲག་གནོན་བྱས་པ་ནས་བཟུང་ད་རེས་མི་མང་གི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་ཤོས་ཤིག་གི་སྐབས་འདིར་གཞུང་གིས་བདེ་འཇགས་དམག་མི་སྟོང་ཕྲག་མང་པོ་ཞིག་སྒྲིག་འཛུགས་བྱས་ཡོད་པ་རེད། ཉེ་ཆར་གཟའ་འཁོར་གཉིས་ཀྱི་སྔོན་དུ་ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་གྱི་གྲོས་ཚོགས་འཐུས་མི་ཚོས། ཧོང་ཀོང་གི་སྤྱི་ཁྱབ་འོས་འདེམས་བྱེད་ཕྱོགས་ཀྱི་ཐད་ལ་རྒྱ་ནག་སྲིད་གཞུང་གིས་བཏོན་པའི་རྒྱབ་སྐྱོར་གྱི་གྲོས་གཞི་འདི་ལ་མོས་མཐུན་མེད་པར་བཀག་འགོག་བྱས་ཡོད་པ་རེད། འོན་ཀྱང་ད་རེས་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་རྒྱ་ནག་ལ་དགའ་ཞེན་ཅན་གྱི་ཧོང་ཀོང་གི་ད་ལྟའི་སྤྱི་ཁྱབ་པ་ལིའུ་ཁྲུང་ཡིང་གིས། ཕྱོགས་འགལ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་གིས་མངའ་ཁུལ་གྱི་ཡར་རྒྱས་ལ་འགོག་རྐྱེན་བཟོ་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། 民主表決而繼續拉布。 ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཁོང་རང་གི་མི་མང་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་གི་ཁྲིམས་གཞི་འདིའི་ཁྱབ་འོག་ཏུ་མི་མང་དབུལ་ཕོངས་ཚོ་ལ་སྨན་བཅོས་རོགས་རམ་གྱི་ལས་གཞི་དེ་རྒྱ་སྐྱེད་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཉི་མ་དྲུག་གི་སྔོན་དུ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་སྲིད་འཛིན་ཨོ་བྷ་མ་མཆོག་གི་མི་མང་འཕྲོད་བསྟེན་འགན་སྲུང་གི་ཁྲིམས་གཞི་འདི་ལ་མང་མོས་གནང་སྟེ་ཁྲིམས་གཞིར་གཏན་འབེབས་གནང་བ་འདིའི་འོག་ལ་དཔལ་འབྱོར་འབྲིང་རིམ་དང་དཔལ་འབྱོར་དམའ་རིམ་གྱི་མི་མང་ས་ཡ་མང་པོ་ཞིག་ལ་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་གི་ཁེ་ཕན་ཐོབ་རྒྱུ་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡེ་མེན་ཡུལ་གྱི་ནང་ལ་མི་མང་བརྒྱ་ཆ་80ལྷག་ཙམ་ཞིག་ལ་ཛ་དྲག་སྐྱོབ་གསོའི་རོགས་རམ་དགོས་མཁོ་ཆེན་པོ་ཡོད་ལུགས་གསུངས་ཏེ། ཡུལ་འདི་ལ་འགྲོ་བ་མིའི་ཕན་བདེ་སྐྱོབ་གསོའི་ལས་འགུལ་རྒྱ་ཆེ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་གཟའ་ལྷག་པའི་ཉིན་མོ་ཡེ་མེན་གྱི་ལྷོ་ཕྱོགས་གྲོང་ཁྱེར་ཨེ་དེན་གྱི་ནང་ལ་ཤི་ཡ་ཆོས་བརྒྱུད་ཀྱི་ཧུ་ཐི་གྱེན་ལོག་པ་ཚོས་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་ཏེ་ཉུང་མཐར་ཡང་མི་གྲངས་31བསད་པ་དང་། དེ་མིན་མི་གྲངས་100ལྷག་ཙམ་ཞིག་ལ་རྨས་སྐྱོན་ཚབས་ཆེ་བཏང་སྟེ། ཡུལ་འདིའི་ནང་ལ་ཞི་བའི་མི་སེར་གྱི་དཀའ་སྡུག་དེ་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། يعني ما حصل اليوم. ཨ་མི་རི་ཀ་དང་དབྱིན་ཡུལ། འཇར་མ་ནི་དང་ཧྥ་རན་སི། ར་ཤི་ཡ་དང་རྒྱ་ནག་བཅས་དང་། དེ་བཞིན་ཨི་རན་གྱི་གྲོས་མོལ་སྐུ་ཚབ་མི་སྣ་ཁག་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་ལས་གཞི་འདིའི་ཐོག་ལ་ཚོད་འཛིན་བྱེད་རྒྱུ་དང་། དེའི་ཚབ་ལ་ཡུལ་འདིའི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་འདི་དག་ལྷོད་ཡངས་སུ་གཏོང་རྒྱུར་དམིགས་པའི་མཐའ་མའི་ཕྱོགས་ཡོངས་ཀྱི་གྲོས་མཐུན་ཞིག་འཇོག་ཐབས་སུ་གྲོང་ཁྱེར་ཝི་ཡན་ནའི་ནང་ལ་གྲོས་མོལ་བྱེད་བཞིན་པའི་སྐབས་འདིར། དེ་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཡུ་ཁི་ཡ་ཨ་མ་ནོ་དང་། ད་ག་ནང་བཞིན་ཨི་རན་གྱི་ཆེས་མཐོའི་རྒྱལ་ཡོངས་སྲུང་སྐྱོབ་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཨ་ལི་ཤེ་མ་ཁ་ནི་རྣམ་གཉིས་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། གྷི་རི་སི་ཡུལ་གྱི་སྲིད་བློན་སྐུ་ཞབས་ཨ་ལེག་སི་སི་པ་ར་སི་གིས་རྒྱལ་སྤྱིའི་བུན་བདག་ཚོས་ཁག་ཐེག་དངུལ་བུན་གྱི་ཆ་རྐྱེན་འདི་དག་གི་ཐོག་ལ་རེས་གཟའ་ཉི་མའི་ཉིན་མོ་མི་མང་གི་མང་མོས་འོས་བསྡུ་ཞིག་བྱེད་རྒྱུའི་འཆར་གཞི་འདི་ནི་འགྱུར་མེད་གནས་རྒྱུ་ཡིན་ཞེས་གསུངས་པ་དང་ཆབས་ཅིག་ཁོང་རང་གི་སྲིད་གཞུང་གིས་དེ་སྔོན་མོས་མཐུན་མ་བྱས་པའི་ཆ་རྐྱེན་འགའ་ཞིག་ལ་ཡང་མོས་མཐུན་བྱེད་རྒྱུར་གྲ་སྒྲིག་ཡོད་པའི་རྣམ་པ་བཏོན་ཡོད་པ་རེད། Δεν θα περίμενα ποτέ η δημοκρατική Ευρώπη. གྷི་རི་སི་ཡུལ་གྱི་ཉེ་ཆར་རེས་གཟའ་མིག་དམར་གྱི་ཉིན་མོ་དུས་བཀག་ཚེས་ཆ་འདིའི་ཐོག་ལ་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གི་དངུལ་བུན་ཨ་སྒོར་ཐེར་འབུམ་1་དང་གྲངས་ཆུང་8་ལྷག་ཙམ་ཞིག་ཕྱིར་སློག་རྩིས་སྤྲོད་བྱས་མ་ཐུབ་པའི་རྐྱེན་གྱིས་ཡུལ་འདི་ལ་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་རྒྱལ་སྤྱིའི་དངུལ་བུན་ཁག་མཚམས་འཇོག་བྱས་ཡོད་པ་རེད། གྷི་རི་སི་ཡུལ་འདིའི་ནང་ལ་འདས་པའི་ལོ་ལྔའི་རིང་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་བྱུང་སྟེ་རྒྱལ་སྤྱིའི་དངུལ་བུན་འབོར་ཆེན་ཞིག་ལེན་དགོས་བྱུང་ཡོད་པ་དང་། རྒྱལ་སྤྱིའི་བུན་བདག་ཚོས་གྷི་རི་སི་གཞུང་གིས་དངུལ་བུན་དེ་དག་སྤྲོད་འཇལ་བྱེད་རྒྱུར་གཞུང་གི་འགྲོ་གྲོན་བསྲི་ཚགས་ཀྱིས་དཔལ་འབྱོར་བསྒྱུར་བཅོས་གཏོང་དགོས་པའི་ཆ་རྐྱེན་བཏོན་པ་དེ་དག་མ་འགྲུབ་པའི་རྐྱེན་གྱིས་ད་རེས་དཔལ་འབྱོར་གྱི་དཀའ་ངལ་འདི་དག་འཕྲད་ཡོད་པ་རེད། དེ་དང་ཆབས་ཅིག་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།